རླབས་མཛད། བྱང་ཕྱོགས་འགྲོ་བའི་དོན་ལ་བསྔགས་པ་སྟེ། ཁྲག་འཐུང་བདུད་འཇོམས་གླིང་པ་ཞེས་སུ་གྲགས། ད་ནི་ད་ལྟོ་གཏེར་ཆེན་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་སྐུ་གོང་མ་འདི་སྨོ། ད་དུས་རབས་19་ནང་ལུ་བྱོན་བྱོན་མི་གི་ལོ་རྒྱུས་ཨིན་པས་སྨོ་ཤིག་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ད་ཁྱད་པར་རྔ་ཡབ་དཔལ་རིའི་ཞིང་ཁམས་ཟེར་མི་འདི་ཟངས་མདོག་དཔལ་གྱི་རིའི་ཞིང་ཁམས་ཨོ་རྒྱན་གུ་རུ་རིན་པོ་ཆེ་བཞུགས་པའི་གི་གནས་འདི་ཨིན། ཨ་ནཱ་ལས་ཨོ་རྒྱན་གུ་རུ་རིན་པོ་ཆེ་པདྨ་གིས་དེ་ལས་ལུང་བསྟན་བྱིན་རླབས་མཛད་དེ་གིས་སྦེ་ད་ཁྱོད་མར་བྱང་ཕྱོགས་ཁ་བ་ཅན་བོད་ཀྱི་རྒྱལ་ཁབ་ནང་ལུ་ཏེ་སེམས་ཅན་གྱི་འགྲོ་དོན་མཛད་པར་གསུངས་ཟེར་བཏང་བཏངམ་ཨིན་པས་ལགས། ཨ་ནི་བཏང་མི་འདི་བྱང་ཕྱོགས་འགྲོ་བའི་དོན་དུ་མངགས་པའི་གི་སྐབས་དེ་ལུ་ཏེ་མཚན་ལུ་ག་དེ་སྦེ་ཞུཝ་སྨོ་ཟེར་བ་ཅིན་ཁྲག་འཐུང་བདུད་འཇོམས་གླིང་པ་ཟེར། ཏེ་ད་ལྟོ་བདུད་འཇོམས་སྐུ་ཕྲེང་གི་དབང་དུ་བཏང་བ་ཅིན་ཁོ་ར་སྐུ་ཕྲེང་དང་པོ་འདི་ཁྲག་འཐུང་བདུད་འཇོམས་གླིང་པ་སྦེ་བརྩིཝ་ཨིན། གཉིས་པ་འདི་འཇིགས་བྲལ་ཡེ་ཤེས་རྡོ་རྗེ། ད་གསུམ་པ་འདི་ཡང་སྲིད་རྣམ་པ་གཉིས་བྱོན་ཏེ་ཡོདཔ་ད་ལུ་ཏེ་ཡང་སྲིད་གཅིག་བོད་ལུ་བྱོན་མི་འདི་དགོངས་པ་རྫོགས་སོང་སྨོ། ད་ལྟོ་ནཱ་འབྲུག་ལུ་བྱོན་མི་འདི་ང་བཅས་ཀྱི་འབྲུག་རྒྱལ་ཁབ་ནང་ར་བཞུགས་ཏེ་ཡོདཔ་ཏེ་སྨོ་ཤིག་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ད་དང་པ་འདི་ཏེ་ད་ཁྲག་འཐུང་བདུད་འཇོམས་གླིང་པ་ཟེར་མི་འདི་ཨིན། ཏེ་ཐད་ཀར་དུ་ཟངས་མདོག་དཔལ་གྱི་རིའི་ཞིང་ཁམས་ནང་ལས་ཨོ་རྒྱན་གུ་རུ་རིན་པོ་ཆེ་གིས་བོད་གངས་ཅན་གྱི་ལྗོངས་ལུ་ཏེ་ད་སེམས་ཅན་གྱི་འགྲོ་དོན་མཛད་པར་བཏང་བཏངམ་ཨིན། ཨ་ནི་བཏང་མི་གི་སྐབས་ལུ་དེ་ལས་ད་ཨ་ནི་གི་མཚན་ལུ་ག་ཅི་ཞུཝ་སྨོ། ཏེ་ཁྲག་འཐུང་བདུད་འཇོམས་གླིང་པ་ཟེར། ད་ཨ་ནི་རིག་འཛིན་ནུས་ལྡན་རྡོ་རྗེ་ལས་སྦེ་འབད་ཞིནམ་ལས་དེ་ལས་སྐུ་ཕྲེང་དང་པོ་འདི་ཏེ་ག་བྱོན་ཡི་ཟེར་བ་ཅིན་ཏེ་ད་ཁྲག་འཐུང་བདུད་འཇོམས་གླིང་པ་ཟེར་མི་འདི་བྱོན་ཡི་ཟེར་མི་ཞེས་སུ་གྲགས། དེ་ལས་རང་ངོ་སྐྱེ་འཆིའི་འཇིགས་པ་ཀུན་བྲལ་ཞིང་། འགྱུར་མེད་ཡེ་ཤེས་རྡོ་རྗེ་སྒྱུ་མའི་གར་ཟེར་མི་འདི་ད་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཟེར་མི་འདི་མཚན་གྱི་བཤད་པ་དེ་ཨ་ནི། སླར་ཡང་པདྨ་བཀོད་ཀྱི་གནས་མཆོག་ཏུ། གཞན་སྣང་མཚན་དཔེའི་གཟུགས་སྐུ་འཆར་ལ་འདུད་ཟེར་མི་འདི་ད་ཨ་ནི་ཏེ་ཁྲག་འཐུང་བདུད་འཇོམས་གླིང་པ་འདི་ལ་ལུ་ཅིག་གིས་འབད་བ་ཅིན་ང་བཅས་ར་ཏེ་ད་ཁོ་ར་སྐུ་དགོངས་པ་མ་རྫོགསཔ་ལས་དེ་ལས་ཏེ་པདྨ་བཀོད་ལུ་ཏེ་ད་ལྟོ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་འཁྲུངས་པའི་སྐབས་ལུ་རྫུས་སྐྱེས་སྦེ་བྱོན་བྱོནམ་ཨིན་ཟེར་དེ་སྦེ་བཤདཔ་ཨིན་པས་ལགས། ལ་ལུ་ཅིག་གིས་དགོངས་པ་ཕར་འཕོ་སྟེ་གིས་སྦེ་དཔེར་ན་འཕོ་བ་རྐྱབ་སྟེ་གིས་སྦེ་དེ་འབད་དོ་བཟུམ་སྦེ་ཏེ་ཁོ་ར་ཡང་སྐུ་དགོངས་པ་མ་རྫོགསཔ་ལས་ཏེ་ད་འཇིགས་བྲལ་ཡེ་ཤེས་རྡོ་རྗེ་མར་པདྨ་བཀོད་ལུ་འཁྲུངས། དེ་ལས་ཡར་ལས་མར་ཐུགས་དགོངས་པའི་གི་ཡེ་ཤེས་འདི་ཚུ་ཆ་མཉམ་དེ་ནང་ལུ་འཕོ་སྟེ་གིས་སྦེ་ད་ཨ་ནི་སྦེ་བྱོན་བྱོནམ་ཨིན་ཟེར། ད་ཨ་ནི་མི་ལོ་རྒྱུས་ལེ་ཤ་ཅིག་ར་འདུག་ལགས། ད་ཨ་ནི་སྦེ་འབདཝ་ད་ལུ་རང་ངོ་སྐྱེ་འཆི་གི་འཇིགས་པ་ཀུན་བྲལ་ཞིང་ཟེར་འཇིགས་བྲལ་ཟེར་དགོ་མི་འདི་ཏེ་ད་ཁོ་རའི་གི་ངོས་ནས་འབད་བ་ཅིན་ཏེ་ང་བཅས་ར་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཐམས་ཅད་དང་བྲལ་བ། སྲིད་པ་འཁོར་བའི་གི་སྡུག་བསྔལ་ཐམས་ཅད་སྤངས་ཟིན་པ་ཨིན་པས། ཨ་ནི་སྦེ་འབད་ནི་འདི་གིས་རང་ངོ་སྐྱེ་འཆིའི་འཇིགས་པ་ཀུན་དང་བྲལ་ཞིང་། དེ་ལས་འགྱུར་མེད་ཡེ་ཤེས་རྡོ་རྗེ་ཟེརཝ་ད་རང་དོན་དུ་ཏེ་ཆོས་སྐུ་ལུ་སངས་རྒྱས། ད་རང་དོན་དུ་ཆོས་སྐུ་ལུ་སངས་རྒྱས་པ་དེའི་ངོ་ལས་གཞན་དོན་དུ་ཏེ་ཡེ་ཤེས་རྡོ་རྗེ་སྒྱུ་མའི་གི་གར་སྦེ་ཏེ་མར་སེམས་ཅན་གྱི་འགྲོ་དོན་མཛད་པར་བྱོན་མི་སྐབས་ལུ་ཏེ་ག་དེ་སྦེ་བྱོན་ཡི་ཟེར་བ་ཅིན་ཁྲག་འཐུང་བདུད་འཇོམས་གླིང་པ་དེ་རང་ངོ་སྐྱེ་འཆི་གི་འཇིགས་པ་ཀུན་དང་བྲལ། རང་ངོ་ཡང་གདོད་མའི་དབྱིངས་སུ་ཀུན་ཏུ་བཟང་པོ་དང་དབྱེར་མ་ཕྱེད་པ་ཏེ་སངས་རྒྱས་ཏེ་འབད་ས་ཅིག་རུང་གཞན་དོན་ཐུགས་རྗེ་གི་སྒོ་ནས་འགྱུར་མེད་ཡེ་ཤེས་རྡོ་རྗེ་གི་སྒོ་ནས་ཏེ་སྒྱུ་མའི་གི་སྤྲུལ་པ་སྦེ་ཏེ་ད་མར་སྟོན་ཏེ་འོངམ་ད་ཏེ་སླར་ཡང་ཟེར་ལོག་སྟེ་ར་ཏེ་ང་བཅས་ར་ད་ལྟོ་ཕར་པདྨ་བཀོད་ཟེར་ཏེ་ད་རྒྱ་གར་གྱི་མངའ་འོག་ལུ་ཕར་ཨ་རུ་ན་ཅལ་པྲ་དེ་ཤི་གི་ཁོངས་སུ་ཨིན་མས་སྨོ་ཤིག་ལགས། ད་ཨ་ནི་པདྨ་བཀོད་ཀྱི་པདྨ་བཀོད་ཟེར་མི་འདི་ད་ཏེ་ང་བཅས་ར་ཨིན་ཏེ་ཕར་ཤར་ཕྱོགས་ཀྱི་ཡུལ་དང་ཐག་ཉེ་སུ་ཅིག་ཏེ་ཁ་འདི་ཚུ་ཡང་ག་ཡང་ཤར་ཕྱོགས་པའི་ཁ་ཆགས་པའི་ཨ་ནི་སྦེ་ཨིན་མས་པ། ད་ཨ་ནི་སྦེ་འབད་འབད་ཏེ་པདྨ་བཀོད་ཀྱི་གནས་མཆོག་ལུ་ཏེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་དང་ཨ་ཕི་ནཱ་འཁྲུངས་འཁྲུངསམ་ཨིན་པས། གཞན་སྣང་མཚན་དཔེའི་གཟུགས་སྐུ་འཆར་ལ་འདུད་ཟེར་ཨ་ནཱ་ལུ་ཏེ་ཁྲག་འཐུང་བདུད་འཇོམས་གླིང་པ་འདི་དེ་ལས་བསམ་བཞིན་དུ་དེ་ལས་ཏེ་ཕར་པདྨ་བཀོད་ལུ་སྐུ་ཡི་སྐྱེ་བ་བཞེས་ཏེ་འོང་མི་སྐབས་ལུ་ཏེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཟེར་ཨིན་ཟེར་ཨིན་མས། དེ་ལས་ཨ་ནི་སྦེ་འབདཝ་ད་ལུ་ང་བཅས་ར་མངལ་གྱི་ཨའི་གི་ཁོག་པ་ལས་སྐྱེས་ཏེ་འབད་ས་ཅིག་རུང་ཏེ་ཨའི་གི་མངལ་གྱི་དྲི་མ་གིས་མ་གོས་མི་ལེ་ཤ་ཡོད་ཟེར་མས། ཨ་ནི་ཚུ་ལུ་རང་བྱུང་གི་སྤྲུལ་སྐུ་ཟེར། རྒྱ་གར་འཕགས་པའི་ཡུལ་ལུ་འབད་བ་ཅིན་རྒྱ་གར་ཡུལ་ན་བཅོམ་ལྡན་ཤཱཀྱ་ཐུབ། གངས་ཅན་ཁྲོད་ན་འབད་བ་ཅིན་རང་བྱུང་ཀརྨ་པ། དེ་ལས་བོད་སྦས་ཡུལ་པདྨ་བཀོད་ལུ་འབད་བ་ཅིན་ཏེ་བདུད་འཇོམས་འགྲོ་འདུལ་གླིང་ཟེར་མི་འདི་ད་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཁོ་རའི་གི་མཚན་ལུ་ཏེ་བདུད་འཇོམས་འགྲོ་འདུལ་གླིང་པ་ཟེར་ཞུཝ་ཨིན་པས། ད་ཨ་ནི་གསུམ་འདི་མངལ་གྱི་དྲི་མས་མ་གོས་པའི་སྤྲུལ་སྐུ་ཨིན་ཟེར་ཡོངས་གྲགས་ཡོད་ཟེར་མས། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལུམ་བི་ནིའི་ཚལ་ལུ་དེ་ལས་ཏེ་སྐུ་བལྟམས་ཏེ་འབད་ས་ཅིག་རུང་ཡུམ་སྒྱུ་མ་ལྷ་མཛེས་ཀྱི་ནང་ལས་སྐུ་བལྟམས་རུང་ཡུམ་གྱི་མངལ་གྱི་དྲི་མས་མ་གོས་པ། མ། ཏེ་ད་ང་བཅས་ར་ཀུན་མཁྱེན་རིན་པོ་ཆེ་མི་ཕམ་པདྨ་དཀར་པོ་གི་མཛད་པ་12་ཀྱི་བསྟོད་པ། ད་ཕུལ་མི་ནང་ལུ་དེ་ལྷུམས་དཔལ་བྲལ་གཞལ་མེད་ཁང་པའི་ནང་། ངོ་མཚར་རི་མོ་བྲིས་པས་མ་ཚིམ་ནས། ལུམ་བི་ནི་ཚལ་རྩིབས་ལོགས་གཡས་བསྟོད་དེ། དགེ་ལེགས་ཕྱོགས་བཅུར་སྐྱེ་ལ་གསོལ་བ་འདེབས་ཟེར་བའི་སྐབས་སུ་ལུ་ད་ཁོང་མངལ་ནང་ལུ་བཞུགས་པའི་སྐབས་ལུ་མངལ་ནང་ལུ་ལྷ་ཡི་བུ་དང་བུ་མོ་མང་པོ་ཅིག་གིས་བསྐོར་ཏེ་གི་སྦེ་ད་ལྷ་ཡི་བུ་དང་བུ་མོ་འདི་ཚུ་ལུ་ཆོས་བསྟན་ཏེ་བཞུགས་པའི་གི་ལོ་རྒྱུས་ཏེ་མཛད་པ་12་ནང་ལུ་དེ་སྦེ་བཤད་ནི་ཡོད་ལགས། དེ་དང་ཅོག་ར་འཐདཔ་སྦེ་ད་རང་བྱུང་བོད་གངས་ཅན་གྱི་ལྗོངས་ལུ་འབད་བ་ཅིན་ཏེ་རང་བྱུང་ཀརྨ་པ་དེ་དེ་སྦེ་བྱོན་མི་ལོ་རྒྱུས་མས། ཏེ་ད་དུང་དམིགས་བསལ་གྱི་ཁྲག་འཐུང་ཏེ་ད་ང་བཅས་ར་བདུད་འཇོམས་གླིང་པའི་གི་ཡང་སྲིད་ཏེ་ད་བདུད་འཇོམས་འགྲོ་འདུལ་གླིང་པ་འཇིགས་བྲལ་ཡེ་ཤེས་རྡོ་རྗེ་བཟུམ་ཅིག་འབད་རུང་ཨའི་གི་ཁོག་པ་ལས་འབད་ས་སྐྱེས་ཏེ་མངལ་གྱི་དྲི་མས་མ་གོས་པའི་སྤྲུལ་སྐུ་ཨིན། དེ་ཡང་